འདི་ད་འདྲ་མི་འདྲ་རེད། མཚམས་རེ་ཞུ་མཁན་སོ་སོས་ད་བཀའ་ཤག་རེད། ད་ག་ནང་ལྟར་ཅིག་དགོན་སྡེ་ཁག་རེད། ཞུ་མཁན་སོ་སོའི་ཁྱད་པར་མཚམས་མཚམས་ལ་དཔེ་དཀའ་ལས་མང་པོ་ཁག་ཡ་ཡོད་རེད། མཚམས་མཚམས་ལ་རྩ་ནས་དཀའ་ལས་མེད་པ། འདི་འདྲ་འདྲ་མི་འདྲ་རེད། ཡ་མཚན་པོ་ཅིག་ལ་ག་དུས་ཡིན་ནའི་ཆོས་སྐྱོང་སྤྱན་འདྲེན་མ་གནང་གོང་ལ་དཔེ་སེམས་ལ་དངངས་སྐྲག་དང་ཅིག་སེམས་འཚབ་ཡོང་ཡ་དང་ཅིག་མང་པོ་ཡོད་རེད། ག་དུས་ཡིན་ནའི་རེད། ཆོས་སྐྱོང་ཨ་ནི་སྤྱན་འདྲེན་བཏང་པའི་ཁ་ཐུག་ད་ག་རང་ལ་ཡ་ཁོང་ཚོ་དགེ་འདུན་པ་ཚོས་འདོན་པ་འདོན་དུང་རྒྱག་ནི་དང་བྱེད་དུས་དཔེ་དངངས་སྐྲག་དེ་ནས་འདི་གི་ད་དཔེ་མཚོན་ཡག་ཤོས་ཅིག་ངས་ཁ་ཤས་ཞུས་མྱོང་། ང་ཚོ་གནམ་གྲུའི་ནང་ལ་འགྲོ་དུས་གནམ་གཤིས་ཡག་པོ་མེད་པའི་སྒང་གནམ་གྲུ་ཡར་བཀྱག་མར་ཕབ་བྱེད་དུས་དཔེ་སྙིང་ཅིག་བྱེད་ཀྱི་འདུག་བ། དེ་འདྲས་ག་དུས་ཡིན་ནའི་ང་ལ་སྤྱན་འདྲེན་གནང་སྒང་ལ་ཡོང་བསྡད་ཀྱི་ཡོད་རེད། ད་དེ་ནས་དེ་འདྲས་བྱེད་ཀྱི་བྱེད་ཀྱི་ལ་མདུན་ལ་ཡོད་པའི་མི་དེ་ཚོ་དང་པོ་མཐོང་གི་རེད། དེ་ནས་ཐག་རིང་རིང་རིང་། དེ་ནས་ཨམ་ཅོག་གོ་ཡག་གི་དུང་རྒྱག་ལེན་དེ་ཚོ་ཡང་སྒྲ་དེ་ཚོ་ཐག་རིང་གང་ཚང་ནས་དེ་ནས་ཧ་གོ་ཡ་མེད་པ། ང་ཚོ་དཀའ་ལས་ཞེ་པོ་ཁག་ནས་གཉིད་ཅོག་རྒྱག་གི་འདུག་བ། འདི་འདྲའི་འདྲ་བོ་ཅིག་བྱས་ནས་དེ་ནས་གཉིད་ཤོར་བ་འདྲ་བོ་ཅིག་འདི་ང་ཚོ་དུས་རྒྱུན་འདི་འདྲའི་སི་ཕར་ཚུར་དཀའ་ལས་ཁག་ནས་གཉིད་ཁུག་པ་ཡིན་ན་སོ་སོའི་བསམ་པ་ལ་སྐར་མ་5་ཙམ་ཞིག་གཉིད་ཁུག་སོང་བསམ་པ་ཡོད་རེད་དེ། ཆུ་ཚོད་ཕྱེད་ཀ་ཙམ་གཉིད་ཁུག་ཡོད་རེད་བ། འདི་འདྲ་བོ་ཆོས་སྐྱོང་སྤྱན་འདྲེན་བཏང་ཡ་ལ་ཆུ་ཚོད་1་འགོར་གྱི་ཡོད་ནའི་རེད། མཚམས་རེ་ཆུ་ཚོད་1་ལྷག་ཙམ་འགོར་གྱི་རེད། མཚམས་རེ་ཆུ་ཚོད་ཕྱེད་ཀ་ག་རེ་ཡིན་ནའི་ང་རང་ལ་ཡང་སྐར་མ་5་གཉིད་ཤོར་བ་འདྲ་བོ་ཅིག་སྐར་མ་5་ཙམ་ཅིག་གཉིད་ཤོར་སོང་བསམ་པ་འདྲ་བོ་ཅིག་འདི་འདྲའི་ཚོར་བ་ཅིག་སླེབས་བསྡད་ཀྱི་འདུག་ད་དེ་དུས་སྤྱན་འདྲེན་བཏང་གིན་བཏང་གིན་ད་གིན་གོང་དུ་ཞུས་པ་ནང་ལྟར་མདུན་ལ་ཡོད་པའི་མི་དེ་ཚོ་ག་ལེ་ག་ལེ་གསལ་ལ་མ་གསལ་ཆགས། ཨམ་ཅོག་གོ་ཡ་ཚོ་དེ་འདྲའི་དེ་འདྲའི་དེ་ནི་དབུགས་བཏང་ཡ་དེ་དཔེ་མགྱོགས་པོ་བཏང་ཡ་དེ་སྙིང་ཤུགས་ཆེན་པོ་ཡོང་གི་རེད། དེ་ནི་ལག་པ་དེ་ཚོ་འབེར་ཡོང་གི་འདུག་རྐང་པ་འབེར་གྱི་འདུག་གཟུགས་པོ་ཚང་མ་འབེར་ནས་ང་ཚོ་རྒྱུན་རིང་པོ་སྐྱིལ་ཀྲུང་བཅས་བསྡད་ན་རྐང་པ་ཚོར་བ་མེད་རྒྱུ་འདྲ་བོ་འདྲ་བོ་ད། དེ་འདྲ་བོ་ད་ནི་སོ་སོ་ང་རང་གི་ཚོར་བ་ནང་ལ་ཏོག་ཙམ་ཆེན་པོ་འདྲ་བོ་མཐུག་པོ་འདྲ་བོ་ཆགས་པ་རྣམ་པ། དེ་ནི་སྦང་ཁོག་དཔེ་ཊའིཊ་ཆགས་ཀྱི་འདུག་བསྡམས་བྱས། འདི་འདྲ་བྱས་ན་གློག་འདྲ་བོ་དམར་པོ་ཅིག་འཁྱུག་ཙམ་བྱས་དེ་ནི་ཧ་གོ་ཡ་ཡོང་མི་གཉིད་ཁུག་པ་ནང་ལྟར། ད་དེ་ནས་སྐུ་བསངས་ཚར་ནས་ཁོ་ཚོས་ཡར་འདུ་ཁང་ནང་ནས་བཙན་ཁང་ནང་ལ་ཡར་གདན་འདྲེན་ཞུས། ན་བཟའ་བཞེས་བྱས་དེ་ང་ཡར་དྲན་པ་གསོས་དུས་ཙམ་པ་དེ་གིན་ཁོང་ང་ཏོག་ཙམ་གཉིད་ཤོར་བ་འདྲ་བོ་ཅིག་འདི་འདྲས་ཚོ། དེ་ནས་དེ་དུས་ཏོག་ཙམ་ལག་པ་ཚང་མ་འབེར་བསྡད་ཀྱི་འདུག་བ། རྩ་དེ་ཚོ་ཚང་མ་འབེར་ནས། དེ་ནས་ཁོ་ཚོ་ཏོག་ཙམ་ཕུར་བུ་དང་སྐར་མ་5་10་ཙམ་ནས་དེ་ནས་ནོར་མལ་ཆགས། ད་འདི་མཇུག་ལ་དེ་ནས་སྐར་མ་20་ཙམ་དཔེ་སེམས་ལྷོད་ལྷོད་ཆགས། དཔེ་དམིགས་བསལ་གྱི་ཚོར་བ་བདེ་བ་ཆེན་པོ་ཞིག་སླེབས་ཡ་ཡོད་རེད། མཚམས་མཚམས་ལ་འཛམ་བུ་གླིང་ནང་ལ་ང་རང་ལས་སྐྱིད་པ་ཡོད་མ་རེད་བསམ་ས། འདི་འདྲས་ཀྱི་ཚོར་བ་ཅིག་སླེབས་ཀྱི་འདུག་བ། དེ་བྱིན་རླབས་ཡིན་ན་ག་རེ་ཡིན་ན། མཚམས་མཚམས་ལ་དེ་མགོ་ཞེ་པོ་ན་གི་རེད། མགོ་ན་དང་སྦང་ཁོག་ན་ཡ་དེ།